རྒྱ་ནག་གཞུང་གིས་དུས་ཡུན་རིང་པོ་ཞིག་ལ་རྒྱ་ནག་གི་ཁང་ས་གི་ཁྲོམ་ར་གི་དཀའ་ངལ་འདི་སེལ་ཐབས་བྱེད་ཀྱི་ཡོད་ན་ཡང་། གཟའ་ཕུར་བུའི་ཉིན་གསལ་བསྒྲགས་སྤེལ་བའི་གནས་ཚུལ་ལྟར་ན། ཁང་ས་གི་ཁྲོམ་རར་མུ་མཐུད་ནས་ཉམས་ཆག་བྱུང་བཞིན་པ་དང་། རྒྱ་ནག་གི་ཁང་སའི་ཐོན་ལས་གཉེར་མཁན་གྱི་སྤྱི་གཉེར་ཁང་ཆེན་པོ་100་ཡིས་སྤྱི་ཟླ་2་པའི་ནང་ཁང་པ་གསར་བ་བཙོང་བའི་ཚད་དེ་ན་ནིང་གི་དུས་མཉམ་དང་བསྡུར་ན་60%་ཡིས་མར་ཆག་ཡོད་པ་དང་། དེ་སྔོན་རྒྱ་ནག་གི་ཁང་སའི་ཐོན་ལས་གཉེར་མཁན་གྱི་སྤྱི་གཉེར་ཁང་ཆེ་ཤོས་ཡིན་པའི་Country Garden་ཅེས་པའི་སྤྱི་གཉེར་ཁང་གིས་ཧོང་ཀོང་གི་དངུལ་བུན་གཏོང་སའི་སྤྱི་གཉེར་ཁང་ཡོང་ཧན་ཅེས་པར་ཧོང་ཀོང་སྒོར་མོ་དུང་ཕྱུར་16་གི་སྐྱེད་ཀ་དང་བཅས་པ་དུས་ལྟར་མ་སྤྲད་པས། སྤྱི་གཉེར་ཁང་འདིས་Country Garden་ཅེས་པའི་རྒྱ་ནག་གི་སྤྱི་གཉེར་ཁང་འདི་སྤྱི་ཟླ་2་པའི་ཚེས་27་གི་ཉིན་ཧོང་ཀོང་ཆེས་མཐོའི་ཁྲིམས་ཁང་ལ་གཏུག་བཤེར་ཀྱང་བྱས་འདུག་མོད། ཡིན་ན་ཡང་སྤྱི་གཉེར་ཁང་འདིས་ད་དུང་ཡང་ཁང་བ་འཛུགས་སྐྲུན་བྱ་རྒྱུ་མཚམས་བཞག་མི་འདུག། 这个我们从去年 ད་སྔ་ཁང་བ་འཛུགས་སྐྲུན་གྱི་ལས་མཚམས་བཞག་པའི་གནས་ཚུལ་ཅང་བྱུང་མ་སོང་། ང་ཚོ་ན་ནིང་གི་ཟླ་6་པ་ནས་ཡོང་སྟེ་ཟླ་12་བར་ལས་ཀ་ལས་པ་ཡིན། དེ་ནས་ལོ་གསར་དུ་ཕྱིན་ཅིང་ད་ཡང་ཕྱིར་ལས་ཀ་ལས་རུ་ཡོང་ཡོད། ལས་ཀ་མཚམས་འཇོག་རྒྱུའི་གནས་ཚུལ་ཞིག་གླེང་གི་མི་འདུག་ཟེར། རྒྱ་ནག་ལ་མཚོན་ན་Country Garden་ཅེས་པའི་སྤྱི་གཉེར་ཁང་འདི་ལས་གཞན། ཁང་སའི་ཐོན་ལས་གཉེར་མཁན་གྱི་སྤྱི་གཉེར་ཁང་ཆེ་ཤོས་ཧིན་ཏ་ལ་ཡང་ཧོང་ཀོང་གི་ཆེས་མཐོའི་ཁྲིམས་ཁང་ནས་བུ་ལོན་སྤྲོད་དགོས་པའི་བཀའ་བཏང་ཡོད་པ་རེད། གནས་སྟངས་འདི་དག་གིས་རྒྱ་ནག་གཞུང་གིས་ཁང་སའི་ཐོན་ལས་ལ་བརྟེན་ནས་དཔལ་འབྱོར་སླར་གསོ་བྱ་རྒྱུའི་རེ་བ་འགྲུབ་ཀྱི་མེད་པས་ན། འདི་སྣང་མེད་དུ་གཏོང་མི་རུང་བའི་གནད་དོན་གལ་ཆེན་ཞིག་ཏུ་གྱུར་ཅིང་། ཁང་བ་ཉོ་མཁན་དང་བུ་ལོན་གཏོང་མཁན་ཚང་མས་ཀྱང་སེམས་ཁྲལ་བྱེད་ཀྱི་ཡོད་པ་རེད། 在观望吧，也不是什么。 ངས་མུ་མཐུད་ནས་ཁང་སའི་ཐོན་ལས་ལ་དོ་སྣང་བྱེད་ཀྱི་ཡོད། ཞིབ་ཕྲའི་གནས་ཚུལ་ཤེས་ཐུབ་མེད་ན་ཡང་། ཧིན་ཏ་དང་Country Garden་གི་སྤྱི་གཉེར་ཁང་གཉིས་ཀྱི་གནས་སྟངས་ལ་བལྟས་ཡོང་ཚེ། ཁང་པ་ཉོ་རྒྱུར་གཟབ་ནན་བྱས་ཏེ་སློབ་སྦྱོང་དང་རྒྱུས་ལོན་བྱ་རྒྱུ་ལས། རྨོངས་ཚོད་བྱས་ནས་ཁང་པ་ཉོ་མི་རུང་ཟེར། རྒྱ་ནག་གི་ཁང་སའི་ཐོན་ལས་ལ་ཉམས་ཆག་བྱུང་བ་དང་བསྟུན་ནས་ཁང་རིན་མུ་མཐུད་ནས་མར་ཆག་བཞིན་པ་དང་། ཁང་ཚོང་གཉེར་མཁན་གྱི་སྤྱི་གཉེར་ཁང་དག་བུ་ལོན་གྱི་འོག་ཏུ་ཚུད་ལ། ཁང་པ་ཉོ་མཁན་དག་ལ་དེ་ལྟར་དཀའ་ངལ་འཕྲད་བཞིན་པ་ཡིས། རྒྱ་ནག་གི་དཔལ་འབྱོར་སླར་གསོ་བྱ་རྒྱུར་ཡང་དེ་ལྟར་ནར་འགྱངས་སུ་ལུས་བཞིན་པ་དང་། དཀའ་ངལ་འདི་ཧོང་ཀོང་དུ་ཡང་བྱུང་བཞིན་པ་ཞིག་རེད། 嗱，睇到市場咧對呢個 ང་ཚོས་ལོ་ཤས་རིང་གི་རིམས་ནད་ཀྱི་དཀའ་ངལ་བརྒྱུད་ཅིང་། ད་ལྟ་ཡང་དཔལ་འབྱོར་སླར་གསོ་ཡོང་མིན་བཤད་ཚོད་མི་ཐུབ་པ་ཞིག་རེད། ཧོང་ཀོང་གི་དཔལ་འབྱོར་དང་རྒྱ་ནག་ནང་ལོགས་ཀྱི་དཔལ་འབྱོར་གང་ལ་མཚོན་ན་ཡང་སྔོན་ཆད་ལྟར་སྟོབས་ཆེན་པོ་མ་རེད། དེ་བས་གནས་སྟངས་འདི་དག་ལ་དམིགས་ནས་གཞུང་གི་སྲིད་ཇུས་ལ་ཡང་འགྱུར་ལྡོག་བྱུང་བཞིན་པ་རེད་ཟེར། རྒྱ་ནག་གཞུང་གིས་ཀྱང་ཁང་ས་གི་ཐོན་ལས་ལ་ཉམས་ཆག་བྱུང་བའི་དཀའ་ངལ་སེལ་ཆེད་སྐྱེད་ཀ་མར་ཕབ་པ་དང་། ཁང་བ་ཉོ་རྒྱུར་ཚོད་འཛིན་མི་བྱ་བ་སོགས་ཀྱི་སྲིད་ཇུས་མང་པོ་ཞིག་ལག་བསྟར་བྱས་ན་ཡང་། ད་དུང་ཡང་དཀའ་ངལ་འདི་སེལ་ཐུབ་ཀྱི་མེད་པར་གནས་སྟངས་སྡུག་ནས་སྡུག་རུ་འགྲོ་བཞིན་པ་རེད།